ང་ཚོའི་འདི་ནས་ཤར་ལྷོའི་མཚམས་སུ་རླུང་ནག་རི་བོ་ཞིག་ཡོད་རེད། རླུང་ནག་རི་བོའི་སྒང་ལ་རླུང་ནག་བྲག་ཕུག་ཟེར་བ་ཞིག་ཡོད་པ་དེའི་ནང་ལ་རྒྱལ་པོ་ན་རི་ཟེར་ཡ་ཞིག་ཡོད་རེད། རྒན་རིན་པོ་ཆེས་རྟག་པར་ཁོ་པར་ཆོས་གསུང་གི་ཡོད་རེད། ཏག་ཏག་ཁོ་བདུད་སྲིན་རེད། ད་བཤད་མི་འདུག་ད་སེམས་ཏན་ཏན་ན་རི་ཁོས་བརྐུས་པ་རེད། ཨ་ཙི། ཁྱེད་རང་གཉིས་ང་ཚོའི་དགོན་པར་ཕེབས་པ་ཧ་མ་གོ་བར་ཁོས་ནོར་བུ་རྐུ་ག་ཡོང་གི་རེད་པས། ན་ལ་མདང་དགོང་མི་དེ་རང་གིས་མཐོང་མ་བྱུང་ངས། མེ་ལྕེ་འོད་དང་ལེ་བར་སྟོང་ཕྲག་སར་ཁྱབ་པ་དང་ནམ་མཁའི་མཐོངས་ཡང་གསལ་ཐུབ་ཀྱི། ལེ་བར་20་མ་གོ་200་སར་ཡིན་ནའི་གསལ་ཐག་ཆོད་ཐུབ་ཀྱི་རེད། རེད་རེད་རེད། ཁྱེད་ཚོ་ངའི་རྒན་ལགས་ཞབས་ཕྱི་ཡག་པོ་ཞིག་ལྟ་བ་གཡོག་རྒྱུ་ཨ། ངས་ཁོ་འཚོལ་ག་ཕྱིན་གོ། ལགས་སོ་ལགས་སོ་ལགས་སོ། ཁྱེད་ཚོས་ཁ་ནས་ཁས་ལེན་པས་མ་གཏོགས་ང་ཕྱིན་པའི་རྗེས་ལ་རྒན་ལགས་ལ་ཞབས་ཕྱི་ཡག་མོ་ཞིག་མ་བྱེད་ལ། རྒན་ལགས་ལ་ཞབས་ཕྱི་ཞུ་མཁན་གྱིས་གུས་གུས་ཞུམ་ཞུམ་བྱེད་པ་རེད། ལྟ་བ་གཡོག་རྒྱུ་ངེད་ཀྱིས་རྩྭ་དང་ཆུ་སྙོམས་པོ་སྟེར་བ་རེད། གལ་སྲིད་ལྷོད་གཡེང་ཕྲན་བུ་བཏང་བ་ཡིན་ན། ངའི་ལག་པའི་གསེར་སྐྱོ་དེ་སྟེར། ངའི་རྒན་ལགས་ཞབས་ཕྱི་ཡག་མོ་ཞིག་ཡིན་ན། ཁྱེད་ཚོ་མགོ་ཁྲག་ཏུ་ས་དེའི་ཁྲག་ཏུ་བལྟས་ཆོག་རེད། ཨ་ཙི། དེ་འདྲའི་ག་པར་ག་པར། ཁྱེད་རང་ཐུགས་རེ་བདེ་པོ་བྱས་ཏེ། ང་ཚོས་ཁྱེད་རང་གི་རྒན་ལགས་ཞབས་ཕྱི་ཡག་པོ་ཞུས་ཆོག་ཞབས་ཕྱི་ཡག་པོ་ཞུས་ཆོག་ཞབས་ཕྱི་ཡག་པོ་ཞུ་གི་ཡིན་ལ། ལྟད་མོ་ལྟོས། ལགས་སོ་ལགས་སོ། མི་གས་སྐྱོན་ཆག་བཏང་མ་ཐུབ་ཨ། དེ་འདྲ་ཡིན་པ་རེད། ཨ་ཙི། ཁྱེད་རང་ཚོ་ལྟོས་དང་། གྲོགས་པོ། ད་རེས་ང་གཉིས་སྐད་བཏང་ཡག་དེ་དོན་དག་ག་རེ་ཡོད། ཁྱེད་གཉིས་སྐད་བཏང་ཡག་དེ་དོན་དག་ཅིག་གིས་བཤད་ཡོད། མདང་དགོང་དགོང་དག་ང་ནོར་བུ་ཅིག་རག་བྱུང་། དེའི་མིང་ལ་ཡང་སངས་རྒྱས་ཀྱི་དར་སེང་ཟེར། སང་ཉིན་ངས་དར་སེང་དེའི་མིང་ཐོག་ནས་ལ་མགོ་ཁག་གི་སྤུན་གྲོགས་ཚོ་རྟེན་འབྲེལ་ལ་གདན་འདྲེན་ཞུ་རྩིས་ཡོད། ཆོས་གོས་ལེན་ཚར་ཟེར་ན་ག་འདྲ་འདུག་ཨ། ཡག་པོ་འདུག་ཁྱེད་ཀྱིས་རྐུ་མ་བྱས། ཡ། ཁྱོད་ངའི་དར་སེང་བརྐུས་པས་མ་ཚད་ད་དུང་ཆོས་གོས་ལྷན་ཚོགས་ཚོགས་ཀྱི་ས་ཆེ་མགྱོགས་ཚུར་སྤྲད་ན་ག་རེ་རེད། ཨ་ཙི། འགྲོ། ཀྱེ་བདུད་རྒྱལ། བདུད་རྒྱལ་ན་རི་ཁོ་ག་པར་ཡོད་མེད་ང་ཤེས། ཁོས་རིགས་རྒྱུད་དང་བདུད་རྒྱལ་ག་རེ་སྤྲུལ་ཡོད་མེད་ང་ཤེས། ཤེས་མ་གཏོགས་ཁྱོད་ལ་བསད་བཞག་ངའི་ལག་པའི་ནང་རལ་གྲི་བསད་བྱས་བཤད་ཆོག་རེད། ཨ་ཙི། ཨ་ཙི། དྲིའི་ཁྲ་ཁྲ་ཅིག་རེད་ཤག་དེ་ལས་བདུད་རྒྱལ་པོ་གཟིགས་པ་འགྲོ་གི། ཀྱེ་བདུད་རྒྱལ། འབུར་གབ་བསྡད་བྱས་ག་ཅི་ག་ཡོང་མ་ཐོན། ཁྱེད་རང་སུ་ཡིན་པ། ངའི་བྲག་ཕུག་ནང་འུར་ཆུ་བྱས་ག་ཅི་ག་ཤི་དང་ཚ་བའི་ཆེད་སོ་ཁྱེད་རང་ཡིན་ན། ཆ་ཚང་ཁུག་རི་དེ་འདྲ་ཅིག་ལ་བྲག་ཕུག་ཟེར་ག་བྱེད། ཡོང་ན་རི་ཁོ་མ་ཐོན་ཤི་ལབ། དར་སེང་ང་ཚུར་སྤྲད་པ་ཡིན་ན། སྤོ་ཉེ་ཚེ་ཐར་བཏང་ཆོག་རྒྱལ་པོ། རྒྱལ་པོ། ཆོས་གོས་ལྷན་ཚོགས་འདི་ཚོགས་ཐུབ་ཨ་ཡོང་། ཕྱི་ལོགས་སྡོང་པོས་ཁེངས་པའི་ཧ་ཤང་ཅིག་གིས་དར་སེང་ཁྱེར་ཟེར་གི། བེའུ་དགུང་ནས་སྤྱང་པོ་ཡོད་ཐག་ཆོད་རེད། ངའི་དགོང་དག་ལ་ཡོང་ག་བྱེད། ཨ་ཕྲུག་ཚོ། ངའི་མཚོན་ཆ་མ་སྐྱོབ། ལགས་སོ་རྒྱལ་པོ། ཀྱེ་བདུད་རྒྱལ། ཡོང་མ་ཐོན། ཤི་མ་དང་ཁྱེད་རའི་ཆ་ཚང་མེ་ལྕགས་བཏང་ཤག་ཁྱོད་རྒྱན་རྒྱག་ཏོ། ན་རི་ཁྱོད་ར་སོ་ལོ་སྐྲག་མཁན་ཡིན་པ། སོ་ལོ་བཙོང་མཁན་ཡིན་པ་ཨ། དེ་འདྲའི་ནང་ལ། ཁྱོད་ག་ནས་ཡོང་བ། ངའི་ལས་རྒྱན་རྒྱག་སོ་ཨ། ཆོ་མེད་མ་ཤེས། དེ་ལས་དར་སེང་དེ་མགྱོགས་པོ་ང་སྤྲད་ན་དགའ་ཤི། གོ་ཆོག་གི། དར་སེང་། ཁྱོད་ར་ག་ནས་ཡོང་བའི་ཧ་ཅང་ཡིན་པ། ཁྱོད་རའི་དར་སེང་བླངས་ན་ངའི་རྩར་ཡོང་རེད་པས། ང་ཐུགས་རྗེ་ལྷ་ཁང་གི་འདུ་ཁང་ནང་བསྡད་དུས་ཁྱོད་རའི་དུད་སྤྲིན་རྫི་རེད། ད་དུང་ཡང་ཤེས་ཀྱི་པས། དར་སེང་ང་ཁྲིད་པ་ཡིན་ན་ངས་ཁྱེད་ཚེ་ཐར་བཏང་ཆོག་གལ་སྲིད་མེད་ཚེ་ཚིག་གཅིག་བཤད་ག་བྱེད་ད། ངའི་རླུང་ནག་ལ་དེ་ཁོས་ཉམས་བཞག་དེ་ནས་ཁྱོད་རའི་སྡིག་སྒྲིབ་དེ་གས་གཤིན་རྗེའི་ཡུལ་ལ་བཏང་། རྒྱལ་པོ། དར་སེང་ངས་ཁྱེར་བ་ཡིན། ཁྱོད་ར་ག་བྱེད་ཀྱི་ཡོད། ཁྱོད་ར་ག་ནས་ཡོང་པ། རུས་རྒྱུད་ག་རེ་ཡིན་པ། མིང་ལ་ག་རེ་ཟེར་གྱི་ཡོད། ཁྱོད་རང་ཐུགས་འཚེར་ག་རེ་ཡོད། འུར་ཤོབ་དེ་འདྲས་བཤད་ནུས་པའི་དཔེ་རེད། རེད་རེད། ཁྱོད་རའི་སྤོ་བོ་ངའི་མིང་ག་རེ་ཡིན་མིན་ཤེས་ཀྱི་ཡོད་མ་རེད། དུང་ཅོ་ཉོན་ཞིག་ཁྱོད་རའི་སྤོ་བོ་ང་ཤར་ཙེ་མའི་ཡུལ་གྱི་སྐྱེས་བུ་དམ་པ་ཐང་སན་ཙང་གི་དགེ་ཕྲུག་སུན་ཝུ་ཁུང་ཡིན། ངའི་མཐུ་རྩལ་གྱི་སྐོར་བཤད་པ་ཡིན་ན། ཁྱེད་ཚོ་ཚང་མ་ལ་རྩེ་དར་བྱས་ངའི་མདུན་དེ་ཤི་རྒྱུ་ཉག་གཅིག་རེད། རྒྱ་བེའུ། ཁྱོད་རང་འུར་ཤོབ་མ་ཤོད། མཐུ་རྩལ་ག་རེ་ཡོད་ནའི་མར་སྟོན་ཤིག་ད། ཀྱེ་དེ་ཀྱེ། བརྟན་པོ་བྱས་ལོངས་ལ། ཉིན་ཚ་དུས་ལ་རྩེ་དར་བྱས་ཁབ་སུ་ལོག་ཡོད། ཁྱེད་རའི་སྤོ་བོ་ང་ལོ་500འི་གོང་ལ་ལྷ་ཡུལ་དཀྲུག་མཁན་གྱི་མཁའ་སྙོམས་རྒྱལ་པོ་སྤྲེའུ་ལེགས་མཛེས་ཡིན། ཧ་གོ་ཡོད། ཧ་གོ་ཡོད། ཁྱོད་རང་ལྷ་ཡུལ་དཀྲུག་མཁན་གྱི་སྤྱི་དཔོན་དང་ཁམས་སྟོང་དཀྲུག་མཁན་གྱི་དེ་ཙི་དེ་རེད་པ། མ་ཁྱོད་ལ་ཐག་སེ་བརྐུས་རྗེས་མ་སྤྲད་པས་མ་ཚད་ད་དུང་ང་འཕྱ་སྨོད་བྱེད་ཀ་བྱེད། ཁྱོད་ལ་གུས་བརྩི་མ་བྱེད། ཟེར་དུ་ཟེར། མི་ལ་གུ་ད། ངས་ལྟོ་རྒྱགས་ཚད་ཟས། དེ་ནས་ང་རང་གཉིས་འཛིང་ཆོག་རེད། ཀྱེ་དེ་ཀྱེ། ང་རི་བོ་རྩེ་ལྔའི་འོག་ལ་ལོ་500སླེབས་ནས་ལྟོ་ཆས་ཟ་མྱོང་མེད་ལ་ཆུ་ཆུ་ཚོད་ཅིག་འཐུང་མྱོང་མེད། ཁྱོད་རང་འཛིང་ཐེངས་ཁ་ཤས་ཕྱིར་ལྟོགས་ཚར་བ་རེད། ཐག་ཚན་ང་སྤྲད་རྗེས་ལྟོ་ཆས་ཟ་ག་རྒྱུགས། ཨོའི། མགྱོགས་ཤིག་སྤྲད་རྗེས། སྒོ་རྒྱབ་སྒོ་རྒྱབ། ངེད་ལ་རྒན་ལགས་ཤིག་ལྟ་ག་ཕྱིན་མ་གཏོགས་ཡང་མི་ཚེ་ལྷག་ཡོད། རྒན་རིན་པོ་ཆེ། ཁྱེད་རང་གིས་རང་ཉིད་ལ་འཁང་ར་མ་གནང་ཞིག་དོན་དག་འདི་དགེ་ཕྲུག་ཚོས་བྱུང་ཡོད་མ་རེད། ངའི་སེམས་ལ་གྲི་ཞུགས་བྱས། ཀོང་མོ་གིས་ལྐོག་གཡོའི་ངན་ཇུས་འདི་བཀག་ཡག་གི་ཐབས་ཤེས་ཡག་གི་རྙེད་མ་བྱུང་། ད་ང་མི་ལ་གདོང་བསྟན་ཤེས་ཡ་མེད། ཁྱེད་ཚོས་ང་སྐྱབས་བྱས་ག་རེ་བྱེད་ག་དེ་ལས་ཤི་བསྡད་ན་དགའ་ཡོང་ང་། རྒན་རིན་པོ་ཆེ། ཐུགས་ཁྲལ་མ་གནང་ཞིག་ངའི་དགེ་ཕྲུག་གིས་དར་ཚན་ཚུར་ལེན་ཐུབ་ན་ཁྱེད་རང་ལ་ཕུལ་ཆོག་མ་གོ། ད་ང་རྒྱུ་འབྲས་མིན་སོང་། བཀོད་པ་ཆ་ཚང་མེད་པ་ཆགས་པ་རེད། ད་དུང་ཁྱེད་རང་གི་དར་སེལ་གཡོ་འཕྲོག་ག་པར་བྱེད་ནུས་པ་རེད། ད་འདི་དར་སེལ་གྱི་དོན་དག་མ་རེད། ང་མི་ལ་གདོང་བསྟན་ཤེས་ཡ་མེད། ཁྱེད་རང་ལ་དེ་བས་གདོང་བསྟན་ཤེས་ཡ་མེད། ངས་ཁྱེད་རང་བཀྲོངས་རྒྱུའི་སེམས་ནད་བཅངས་ནས་ང་འཁོན་འཛིན་མ་གནང་ཡ་ག་རེ་རེད། མི་ལ་ནོར་འཁྲུལ་མེད་པ་ཡོད་མ་རེད། ནོར་བ་ཤེས་ནས་བསྒྱུར་བཅོས་བཏང་ན་ད་གས་འགྲིག་པ་རེད། འདི་མི་ཚེ་འདིར་ཐོབ་དཀའ་ལ། ཆོས་ཁྲིམས་དང་མཐུན་པ་ཅིག་རེད། རྒན་རིན་པོ་ཆེ་གཤིན་རྗེའི་ཁ་ནས་ཐར་ནས་སྐུ་གསོན་པོར་བཞུགས་རྒྱུ་བྱུང་ཙང་། ད་ཆོས་ཡག་པོ་བྱས་གནང་བཞུགས་རྒྱུ་མ་གཏོགས། རང་སྲོག་གཅོད་ཡག་གི་དགོངས་པ་དེ་འདྲས་རྩ་བ་ནས་བཞེས་ཉན་གི་མ་རེད། རིན་པོ་ཆེ་བཀའ་མོལ་ཉན་དུས། གུས་པ་ང་ལོ་270ཐམ་པ་བསྡད་པ་དང་། སངས་རྒྱས་ཀྱི་ཞབས་ལ་གཏུགས་ཏེ་ལོ་250ཙམ་བསྡད་པ་དེ་དངོས་གནས་སྟོང་པ་རང་རེད་ཤག་ངོ་གནོང་སྐྱེ་དགོས་པ་རང་རེད། ཆོས་ལ་སྔ་ཕྱི་ཡོད་མ་རེད། གནའ་བོའི་ཁ་རྒྱུན་ལ་དམ་ཆོས་ཞུས་ཏེ་ཚེ་ལས་འདས་ཀྱང་ཆོག་ཟེར་བཤད་སྲོལ་ཡོད་རེད། ཡིན་ནའི་རྒན་རིན་པོ་ཆེ་ཁྱེད་རང་ལ་དམ་ཆོས་ངོ་མ་ཐོབ་མེད་པས། གཤགས་ན་ཡོང་གི་མ་རེད། དེ་ལས་གསོན་པོ་ཡག་པོ་བྱས་བཞུགས་རེད། ཀྱེ་མ། པར་ད་ཁྱེད་ར་དེ་ལ་སྐྱེ་བ་རེད་པས། འུ་ཀོ། དར་ཚན་ག་པར་ཡོད་མེད་རྩད་ཆོད་བཅུག་གི། ཀྱེ་མ་ཐུར་དེམ་ན་དར་ཚན་གཉིས་ཆུ་དངོས་གནས་དུས་ཀྱི་ནག་རིལ་ཁོས་བརྐུས་ཤག་ངས་ཁོ་དང་ཐེངས་ཁ་ཤས་འཛིང་པ་ཡིན། ཡིན་ནའི་ཁོས་ལྟོ་ཆས་ཟ་གི་ཡོད་ཁ་ཡག་ཅེས། ཆུ་བོ་ན་འཛུལ་ནས་ཐོན་ཡོང་ཉན་མི་འདུག་བྱས་ཙང་ཁྱེད་ང་ཁྱེད་རང་ལ་ལྗགས་ལན་ཕུལ་ག་ཡོང་པ་ཡིན། དར་ཚན་གང་སོང་གང་ཡོད་རྩད་ཆོད་ཙང་དུས་རྒྱལ་ཁོས་ང་མ་སྤྲད་རང་སྤྲད་རེད། ཨ་མི་ལྟ་བས་ཀྱིས། དར་ཚན་འདི་གར་སོང་གང་ཡོད་རྩད་ཆོད་ཙང་ང་ཚོའི་བློ་བདེ་རུ་ཞེ་དྲག་ཕྱིན་སོང་། ཁྱེད་རང་ཚོའི་སྡུག་སོ་དེ་ཤོར་གི་མ་རེད། རེད་མ་རེད། ད་ལྟ་ང་ནོར་བུ་དེ་ཚུར་རག་མ་བྱུང་། ངས་དར་ཚན་ཚུར་བླངས། རྒན་ལགས་མཉམ་དུ་དགའ་དགའ་སྤྲོ་སྤྲོའི་ངང་ཁྱེད་ཚོའི་དགོན་པ་ནས་ཐོན་སོང་ན་དགའ་ཚོར་ཆེ་ཞིག་ཝེ། ངས་རྒན་ལགས་ལ་ཞལ་ལག་བརྒྱབ་པས། རྟ་ཕོ་ཟས་ཆ་བལྟས་པས་ཨ། བལྟས་པ་ཡིན། བལྟས་པ་ཡིན། ང་ཚོས་རྒན་ལགས་ཁོང་ལ་ཞབས་ཕྱི་ཞུ་དུ་ཞུ། ཁྱེད་རང་ཐུགས་ཡིད་མ་ཆེས་ན་རིན་པོ་ཆེ་ཁོང་ལ་བཀའ་འདྲི་གནང་དང་། རང་60འི་རིང་ངས་གསོལ་ཇ་ཐེངས་གསུམ་དང་བསོད་སྙོམས་ཐེངས་གཉིས་ཞུས་པ་ཡིན། ཁོང་ཚོས་ང་ཞབས་ཕྱི་ཡག་པོ་ཞེ་དྲག་ཞུས་བྱུང་། རིན་པོ་ཆེ། གསོལ་ཇའི་རིགས་སྒྲིག་ཞུས་ཚར། རྒན་རིན་པོ་ཆེ། ཞལ་ལག་མཆོད་དང་། རིན་པོ་ཆེ། ཞལ་ལག་མཆོད་དང་། ཕོ་ང་ལོ་500ལྟོ་ཆས་མ་ཟས་ནས་ཁྱོད་རང་ལས་གྲུང་ཞིག་བསྡད་པ་ཡིན། རྒན་ལགས། ང་འགྲོ་ཡིན། རྒན་རིན་པོ་ཆེ། ད་ཞལ་ལག་མཆོད་ཤིག་མགྱོགས་སུ་བྱེད། མགྱོགས་སུ་བྱེད། མགྱོགས་སུ་བྱེད་ཅིག་མགྱོགས་སུ་བྱེད་ད། ཁྱེད་རང་གཉིས་དབྱིན་ཇིའི་དགོང་ཁྲི་དང་དགོང་མོ་མ་རེད་པས། དགོན་པ་མེད་ཤོར་ཙང་རྒྱུ་ནོར་བརྐུས་བྱས་བུད་རྩིས་བྱེད་ཀྱི་པས། ང་གཉིས་འུ་ཐུག་བྱུང་། ཚང་མ་ཁོས་བཏོན་པའི་ཇུས་ངན་རེད། མེ་རྒྱག་དགོས་རེད་ཟེར་གི། སྔ་ས་ནས་ངའི་ཁ་ལ་ཉན་བྱས། ཁོ་ཚོས་སྐེ་བཅད་བཞག་ན་དག་གི་མ་རེད་པས། ད་འགྲིག་ཤག་མེ་བརྒྱབ་བྱས་དགོན་པ་ཚང་མ་མེ་སྲེག་ཐེབས་ནས་མི་སྣང་དག་མི་འདུག་གལ་སྲིད་ད་དུང་བུད་མ་ཕྱིན་པ་ཡིན་ན་སྲོག་མགོ་ཐོན་མི་འདུག་ཨ། ད་བཞག་རོགས་བྱེད། སྡོང་པོས་ཁེངས་པའི་ཧ་ཅང་དེ་གླགས་ཁེལ་མི་འདུག་རང་གིས་ཁོ་བསད་ཐུབ་པ་བསམ་བྱུང་མེད་ཨ། གལ་སྲིད་རང་གི་ཇུས་ནང་བཞིན་བྱས་ན། ཚང་མ་སྔ་ས་ནས་ཤི་ཚར་ཡོད་ཀྱི་རེད། དེ་འཕྲོ་ཁྱེད་རང་དེ་འདྲའི་དབུགས་སྐྱོ་ལ་ད་དུང་མི་ཚེ་འཕྲོག་བཅོམ་བྱེད་ཁ་བྱེད་ཤི་བ་ལྟོགས་རྒྱུ་རེད། མཁན་རིན་པོ་ཆེ། གུས་པར་གློ་བུར་དུ་ཆོས་གོས་ཤིག་རག་བྱུང་། ཆོས་གོས་ལྷན་ཚོགས་འཚོགས་རྒྱུ་ཡིན་པས་སྐུ་ཉིད་དུས་ཐོག་ལ་ཕེབས་གནང་ཡོད་པ་ཞུ། གུས་པ་དོམ་ནག་ནས། པོར་ཏོ་ཁོ། དུས་རྒྱལ་དང་ངན་པ་ལངས་འདྲེན་བྱེད་ཁ་བྱེད། ངས་ཁྱོད་རའི་སྲོག་དང་བཅུད་ཅེས་ཁྲོ་བོ་ནག་ཚོའི་ཐར་རྩེ་ཚུར་ཁྱེར་ཡོང་པ་ཡིན་ན། ལས་སླ་ཞེ་དྲག་ཆེན་པོ་རེད། ཙི། མཁན་རིན་པོ་ཆེ་རེད་པ། ཕྱག་ལས་ག་རེ་ཡོད། ཁྱེད་ཚོས་རྒྱལ་པོས་ང་གདན་འདྲེན་ཞུས་གནང་བྱུང་། ཏོག་ཙམ་སྒུག་ཤོག་ངས་རྒྱལ་པོ་སྙན་སེང་ཞུ་བ་བྱུང་། ཡ་ང་། ཙི། དངོས་གནས་ནོར་བུ་རེད་ཤག་དངོས་གནས་ནོར་བུ་རེད་ཤག་དམ་འཛིན་གྱི་དར་སེལ་འདི་དངོས་གནས་ནོར་བུ་རེད་ཤག་རྒྱལ་པོ། མཁན་རིན་པོ་ཆེ་ཕེབས། ད་ལྟ་རང་ཨ་ཕྲུག་ལ་ཁོང་དེ་འདྲ་བྱུང་བ་བཏང་འགྲོ་ཡིན། ད་ལྟ་ཐུགས་རྗེ་ལྷ་ཁང་ལས་བྱུང་མེད། མགྱོགས་དུ་རེད་ག་འདྲ་རེད། མཁན་རིན་པོ་ཆེ་ལ་མགྲོན་བརྡ་ཤོག་ཡོད་ཀྱི་མ་རེད། ཡ་ཕེབས་ཤོག་ལོངས། ཡ། དར་སེལ་འདི་ཡག་པོ་བྱས་པས་ཁོ་མཐོང་རུ་མ་བཅུག་ལགས་སོ་རྒྱལ་པོ། ཚང་མ་གཟབ་གཟབ་བྱས་སྐོར་གཡེང་རྒྱོབ་ལ། སྤྲེའུ་ག་མཐོང་བྱུང་ན་ལམ་སང་སྙན་སེང་ཞུ་གི་རེད། ངས་ཨ་ཕྲུག་ལ་མགྲོན་བརྡ་ཕུལ་བར་བཏང་རྗེས་ནངས་ཉིན་ཀ་བཀའ་མོལ་གནང་རྒྱུའི་མཛུབ་སྟོན་བྱས་པ་ཡིན། གྲོགས་པོ་ཁྱེད་རང་ད་རིང་ཕེབས་དོན་ག་རེ་ཡིན་ན། གྲོགས་པོ་ཁྱེད་རང་རྒྱུན་རིང་པོ་མ་མཇལ་ཙང་ཞེ་དྲག་དྲན་བྱུང་། བྱས་ཙང་ཆེད་མངགས་མཇལ་ཁ་བཅར་བ་ཡིན། ཏག་ཏག་ལམ་ཁ་ནས་ལན་ཁྱེད་གཉིས་ཀྱིས་ཨ་ཕྲུག་དཀའ་སྡུག་བརྒྱབ་རྗེས་ཆོས་གོས་ལྷན་ཚོགས་ཚོགས་ཀྱི་རེད་ཟེར་གི། བྱས་ཙང་བྲེལ་བ་ཆེ་རྒྱུག་ཡོང་བ་ཡིན་ད། རྒྱལ་པོ་ཁྱེད་རང་གིས་ཆོས་གོས་དེ་མར་བསྣམས་ཕེབས་རྗེས། བཙུན་པ་ང་མིག་གི་ལོངས་སྤྱོད་ཅིག་ཕྱི་ཕྱོགས་ན་ཡོང་གི་རེད་པས། གྲོགས་པོ། དར་སེལ་འདི་མ་གཞི་ནས་དམ་འཛིན་གྱི་རེད། ཁོ་ཁྱེད་རང་བཞུགས་སར་ཡོད་ཙང་ཁྱེད་རང་གིས་གཟིགས་མ་བྱུང་བས། དེ་ལས་ལྡོག་སྟེ་ངའི་རྩ་ལ་གཟིགས་ག་ཕེབས་ཡོད་པས། མ་རེད། ཐོབ་པས་མ་ཚད་ཞག་ལ་ཡག་པོ་ཞུས་བྱས་བསྡད་པ་ཡིན། ཡིན་ནའི་ཕྱི་པོ་ཆགས་ཙང་གསལ་པོ་མཐོང་མ་བྱུང་། བསམ་ཡུལ་ལས་འདས་པ་ཅིག་ལ་རྒྱལ་པོ་ཁྱེད་རང་གིས་བསྣམས་ཐལ་ཤག་ཁྱེད་རང་གིས་མེད་གསུང་གི་མ་རེད་པ། འདི། འདི། གྲོགས་པོ་ཁྱེད་རང་ཐང་ངེ་ཐང་ངེ་གནང་ཡ་ག་རེ་ཡིན་ན་བཙུན་པ་ང་བསྟན་གནང་འདོད་མེད་པ་མ་རེད་པ། མ་རེད། རྒྱལ་པོ། རྒྱལ་པོ། དཔེ་བསགས་ཤག་གནས་ཚུལ་ལྷག་ཤག་གནས་ཚུལ་ལྷག་འདུག་ང་ཚོ་རྒྱལ་པོའི་བཀའ་ལྟར་རི་བོར་འགྲོ་དུས་མགྲོན་བརྡ་བཏང་མཁན་གྱི་ཨབ་ཕྲུག་སུས་ཧུ་ཁུ་གི་ལམ་ཆེན་སྲུང་བསད་པ་མཐོང་བྱུང་། ཕལ་ཆེར་མཁན་རིན་པོ་ཆེ་ལ་སྤྲུལ་བྱས་དར་སེང་འཕྲོག་ག་ཡོང་མི་འགྲོ། ག་རེ། ད་ཅི་དེ་དངོས་གནས་ཁོ་ཡིན་པ་ཅི། ཕྱི་པའི་སྐད་ཁྱོད་ལོང་བ་ཆེ་ལ། རྒྱལ་པོ་ང་མགོ་སྐོར་བཏང་ག་ཆེ། ཚ་པོ་ཆེ་ཆེ། སྤོ་ཉེ་ཁྱོད་རང་རྩེད་མོ་རྩེ་རོགས་ལ་ཡོང་བས། ཅི། ཡག་པོ་ན། སྤོ་ཉེ་དར་སེང་ཚུར་སྤྲད་ན་མ་གཏོགས་ང་ལོ་སོང་གི་འཛེམ་ཆ་ཐོག་ཐོག་བྱེད་ཀྱི་མེད། སྐད་ཐོབ་ན། རྒྱལ་པོ་དར་སེང་ཚུར་སྤྲད་ཤིག་ཨབ་ཕྲུག་ཚོ། གོ་སོང་། སྐད་ཆ་དཔེ་ལེན་དགོས་ད། སྐད་ན་རེ། ཡང་ཁ་ཆེ་ཙི། དེ་རིང་སྐྱིད་པོ་ཆགས་ཤག་འཛིང་རྒྱབ་མི་འདུག་ཁྱོད་ངེད་ལ་ལོག་རྒྱུ། སང་ཞོགས་ཡང་བསྐྱར་ཤོག་ད། ང་གཉིས་ཤི་གསོན་ཐག་ཆོད་དགོས་ཟེར་འདུག་སྐད་ན་རེ། ས་རུ་བ་ཆ་བྱས་ནས་འཛིང་རྒྱུ་རེད། ང་རེ་ཁོ་ཡང་ཕེ་ཤིས། ཁྲོ་བོ་འདི་ཁོ་ང་ཅག་ག་རེ་བཙོ་སྦྱང་བྱས་པ་ཡིན་ན་ཞུས་ནས་ཟེར་གི་མི་འདུག་དེ་ཉིན་ཞིག་འུ་ཁོང་རང་གིས་ད་དུང་དར་སེང་ཁྱེར་མ་ཡོང་ཡ་ག་རེ་ཡིན་ད། རྒན་ལགས་ཐུགས་བསམ་མ་གནང་དང་། དེ་སྲིད་ད། པོར་ཏོ་ཁོ་དང་བདུད་རྒྱལ་གྲོགས་པོ་རེད་ཤག་ངས་པོར་ཏོ་ཁོ་སྤྲུལ་མི་དེ་བདུད་རྒྱལ་ཁོས་རྫུན་རེད། དེ་ནས་ཁོ་དང་འཛིང་པས་ནི་བསམ་ཡུལ་ལས་འདས་རྗེས་ལ་ཁོས་ལྟོགས་ཀྱི་ཟེར་གི་ཉེས་ཅོག་གི་ཟེར་གི་མ་ཡིན་ཡིན་ཚུལ་རྐྱང་བཤད་བྱེད་དེ་ཧི། ཁོ་ཁྲོ་བོ་ནང་ཁ་གཏད་བྱས་མ་ཐོན་རོགས་བྱེད་མི་འདུག་མཁན་རིན་པོ་ཆེ། ཁྱེད་རང་རྒན་ལགས་བྱས་ན་བདུད་རེད་པས། ཨ་ཙི། མ་རེད་མ་རེད། ང་ཚོའི་རྒན་རིན་པོ་ཆེ་ཁོང་མི་རེད། བདུད་རྒྱལ་ནག་རིལ་ཁོ་སྒྲུབ་པ་ཐབས་རེད། རྟག་པར་ང་ཚོའི་དགོན་པར་ཡོང་བྱས་ ང་ཚོའི་རྒན་ལགས་དང་ཆོས་གླེང་རེས་བྱས། ད་དུང་རྒན་ལགས་ལ་ལུས་ཁམས་གསོ་བའི་གསོ་རིག་བསླབས། བྱས་ཙང་ཁོ་གཉིས་གྲོགས་པོ་ཆགས་ཤག་རྒན་ལགས། ཁོ་ཚོ་ལུས་ཐོག་ལ་རྡུལ་ཕྲན་མི་འདུག་བྱས་ཙང་རྡུལ་མ་རེད། དེ་སྲིད་ད་སྒྲོན་ཤོག་སྒང་ལ་གཅིག་པུ་དོམ་ནག་ཟེར་བྲིས་མི་འདུག་གས། བདུད་རྒྱལ་ཁོ་ཏན་ཏན་དོམ་ནག་ཅིག་རེད། ཁོས་འདི་འདྲས་སུ་ཁབ་ཅིག་ན། རང་གིས་ག་དུས་དར་སེང་ལེན་ཐུབ་རེད། རྒན་ལགས་ཐུགས་བདེ་མོ་གནང་ཞིག་ང་ཐབས་ཤེས་ཡོད། ལྷན་རྒྱས་ཚོ་ཞལ་ལག་བྲིས་སོང་། ཤ་ཤིང་སྒམ་ནང་བཅུག་པའི་ཨིན་ཅོ་དེ་མ་རེད་པས། མི་དྲག་དེ་ཅིག་ཤི་ཡོད་མ་རེད་པས། ཨ་མི་ཏ་པས་མཁྱེན། དཀོན་མཆོག་གིས་གཟིགས་རྗེས། ཤིང་ཁང་འདི་མེ་འབར་མ་སོང་། ཝང་ཡི་དངོས་གནས་བསོད་བདེ་བསོད་ནམས་ཅན་རང་རེད། ལས་ངས་དྲན་སོང་། མདང་དགོང་བར་སྣང་ཐོག་ནས་ལྟ་དུས་རྒན་ལགས་དང་རྒན་རིན་པོ་ཆེ་གི་གྲྭ་ཤག་ལ་མེ་མ་འབར་ཕུད། ད་དུང་མེ་མ་འབར་བའི་ཁང་པ་ཞིག་འདུག་ད་ཆ་དེ་ཤིང་ཁང་ཡིན་པ་རེད། བཙུན་པ་གཉིས། ཀོང་ཡི་གིས་ཉེས་པ་ག་རེ་བསགས་བྱས་བཅུག་མིན་ཤེས་མ་བྱུང་། འདི་འདྲས་རེད། ཀོང་ཡི་གིས་ཀོང་ཀྲི་དང་ཀོང་མོ་གི་སྲོག་གཅོད་ཇུས་ཉེས་ལ་ངོ་རྒོལ་བྱས་ཙང་ཤིང་ཁང་ནང་ལ་བཅུག་པ་རེད། ཨ་མི་ཏ་པས་མཁྱེན། བྱང་ཆུབ་སེམས་དཔའ་བཅངས་ཙང་། དཀོན་མཆོག་གིས་ཐུགས་རྗེས་བསྐྱངས་པ་རེད། ལགས་རྒན་ལགས། ད་དུང་ཡོད་རེད། ངས་ལམ་བར་ནས་རྒྱུ་འཕྲོག་སྲོག་གཅོད་བྱེད་མཁན་ཧ་ཤང་དེ་གཉིས་དང་དུད་འགྲོ་ཅིག་ཐུག་བྱུང་། དུད་འགྲོ་དེ་གྲི་གཞུས་བྱས་ཧ་ཤང་དེ་གཉིས་བསད་བཞག་ཨ་མི་ཏ་པས་མཁྱེན། ལས་ངན་བྱས་ཙང་རྒྱུ་འབྲས་སྨིན་པ་རེད། ཁོ་གཉིས་ཀས་རྒྱུ་འཕྲོག་སྲོག་གཅོད་བྱས་ཙང་སོ་སོ་རང་ཉིད་ལ་སྲོག་ཆད་ཕོག་པ་རེད། སྡིག་པ་རང་རེད། ཝུ་ཀུང་། དུད་འགྲོ་དེ་རང་གིས་ཐག་གཅོད་ག་འདྲས་བྱས་པ། ལས་ངན་བྱས་ཙང་རྒྱུ་འབྲས་ངན་པ་འཁོར་བ་རེད། རང་གིས་ཁོ་པའི་སྲོག་བཅད་ཡོད་ཀྱི་མ་རེད་པ། དེ་ལས་བདུད་ཀྱི་ནག་ཁྲི་ཁོ་ཟིང་པ་བཅུག་ཡིན། ཆོས་གྲོགས་ཚོ། དེ་རིང་གི་དཔེ་ཁྲིད་བྱས་ཚར་སོང་། རྒྱབ་ཀྱི་ཤིང་ཁང་ནང་ལ་ཉལ་ས་འདུག་ཚང་མ་ཕ་གིར་རྒྱུགས། མཚན་མོ་མ་འཁྱག་པ་ཡོང་གི་རེད། ད་འགྲོ། མཁན་པོ་མཆོག་མཁན་པོ་མཆོག་ཐུགས་རྗེ་ཞུ། ཕྱི་པོ་འདི་འདྲས་ལས་སྐུ་ངལ་མ་གསོས་པ་བྱས་གཟིམ་ས་མི་འདུག་གས། མ་རེད་མ་རེད། ང་དང་རྒན་རིན་པོ་ཆེའི་ཤག་ལ་ཉལ་ས་རྒྱ་ཆེ་ཐག་ཆོད་འདུག་ང་གཉིད་མ་ཁུག་ཙམ་རེད། རང་གིས་ཚང་མར་ཉལ་ས་བརྒྱབ་ཙང་རྩེད་མོ་རྩེ་བ་ངས་མཐོང་ཙང་། ང་སེམས་ཁྱོན་ནས་བཟོད་མ་བྱུང་། དེ་ཚོ་ཚང་མ་དོན་དག་ཆུང་ཆུང་རེད། བཙུན་པ་ངས་བཀོད་སྒྲིག་ཞུས་ཆོག་མཁན་རིན་པོ་ཆེ་ཐུགས་ཁྲལ་གནང་མ་རེད། ཡོང་ང་། ཕྱི་པོ་འདི་འདྲས་རེད། ཁྱེད་ཚོ་མ་ཉལ་བྱས་ག་རེ་བྱེད་ཀྱི་ཡོད། ཁྱེད་རང་ཤག་ལ་རིན་པོ་ཆེ་ལ་ཞབས་ཕྱི་མ་ཞུས་པ་བྱས། ཕྱི་ལ་ཐོན་ཕེབས་ན་ག་རེ་གནང་ག་བདུད་རྒྱལ་ཟིན་ཡག་གི་ཐབས་ཤེས་མ་རྙེད་ཙང་གཉིད་ཁུག་གི་མི་འདུག་རྒན་ལགས་ཁོང་གཞན་དོན་གནང་བྱས་སྔ་པོ་དེ་འདྲས་ཟིང་པོ་མ་རེད། ང་ཚོའི་ཐུགས་རྗེ་ལྷ་ཁང་ལ་ཆག་སྒོ་དེ་འདྲས་བྱུང་བ་སྤྱན་རས་གཟིགས་ཀྱིས་མཁྱེན་པ་ཡིན་ན་ཐུགས་ལ་བདེ་པོ་ཁྱོན་ནས་ཡོང་གི་མ་རེད། སྤྱན་རས་གཟིགས། ཐུགས་རྗེ་ལྷ་ཁང་། ཁོང་དང་འབྲེལ་བ་ཡོད་པ་རེད། དཀོན་མཆོག་གིས་མཁྱེན། དཀོན་མཆོག་གིས་མཁྱེན། མེ་སྐྱོན་ཆེན་པོ་འདི་འདྲས་བྱུང་རྗེས་མཆོད་ཁང་མང་པོ་མེ་དྲག་ཐེབས་རེད་དེ། ང་ཚོའི་འདུ་ཁང་ཆེན་མོ་སྲུང་ཐུབ་པ་རེད། ད་དུང་སྤྱན་རས་གཟིགས་ཞལ་ཐང་དེ་སྲུང་ཐུབ་ཤག་དཀོན་མཆོག་གིས་ཐུགས་རྗེས་གཟིགས་སོང་། འདུ་ཁང་ནང་ལ་སངས་རྒྱས་སྐུ་འདྲ་མེད་ནའི། སེམས་ནང་ལ་སངས་རྒྱས་བཞུགས་ཡོད་ན། སྐྱོན་ཡོད་མ་རེད། ཨིན་ཆུང་གིས་ཤེས་སོང་། སེམས་ནང་སངས་རྒྱས་ཡོད་པ་དེ་གལ་འགངས་ཆེ་ཤོས་རེད། སེམས་ནང་སངས་རྒྱས་མེད་ན་གསེར་ཟངས་སྐུ་འདྲ་ག་འདྲས་ཅིག་བཞེངས་པ་ཡིན་ནའི་འདག་པ་དང་ཤིང་བརྐོས་ལྷ་སྐུ་ཁྱད་ཡོད་མ་རེད། ད་ག་རེད། ཐུགས་རྗེ་ལྷ་ཁང་དེ་བརྗིད་ཆགས་ཡིད་འོང་དང་རྒྱ་ཆེན་པོ་འདི་འདྲས་ལ། གོད་ཆག་ཆེན་པོ་འདི་འདྲས་བྱུང་ནས། བསམ་ཡུལ་ལས་འདས་པ་ཞིག་རེད། མིག་ཡུད་ཙམ་ཅིག་ལ་ཐལ་རྡུལ་ལ་གྱུར་རུང་། སངས་རྒྱས་སེམས་ནང་བཅངས་ན། རྟག་བརྟན་མི་འགྱུར་རང་རེད། དཀའ་ནག་རང་། དཀའ་ནག་རང་རེད། རིན་པོ་ཆེ་ལ་བཀའ་འདྲི་ཞུ་རྒྱུ། ཉ་མགོ་འདི་ག་རེས་བཟོས་པ་ཡིན་ན། སྐད་སྒྲ་གསང་པོ་མེད་པ་ག་རེ་བྱས་ལེ། དབེན་པའི་མཚན་མོ། མི་ལ་དཀྲོག་མདའ་ལངས་ཉེན་ཡོད་རེད། སྒོམ་ཁང་འདིའི་ནང་གཉིད་ལ་ཡུར་བའི་མི་མང་པོ་འདི་ཚོ། ད་གཉིད་སད་རན་པ་རེད། སྒོམ་ཁང་འདི་ཙམ་མ་ཟད། མི་ཡུལ་འདིར་གསོན་པོར་སྡོད་པའི་དོན་སྙིང་རྟོགས་མཁན་མི་ག་ཚད་ཡོད་རེད། བྱས་ཙང་ཆོས་སྒྲ་རྣ་བར་མ་ཐོས་པ་འདི། ལས་ལ་བཀོད་པ་ཙམ་མ་ཡིན་པར། དེ་ཡང་སེམས་རྣལ་དུ་ཕབ་ནས་ཉན་མ་འདོད་པ་དེ་རེད། ནས་གོ་བྱུང་། ཉ་ཕོ་དེ་ཤིང་ཁོག་སྟོང་རེད་དེ། གཅིག་བརྡུངས་པ་ཡིན་ན་སྐད་གསང་པོ་ཞེ་དྲག་གྲག་གི། ཁོག་སྟོང་མ་ཡིན་པའི་ཤིང་བརྡུངས་ནས་དེ་ལས་ལྡོག་སྟེ་སྐད་གསང་པོ་ཡོང་མ་རེད། ད་བྱས་ན་ཡང་སྙིང་ཁོག་པ་ཡོད་པ་ཡག་རེད། ཡང་ན་མེད་པ་ཡག་རེད། དམ་པའི་ཆོས་ནང་ལ་ཡོད་པ་ནི་མེད་པ་ཡིན། མེད་པ་ནི་ཡོད་པ་ཡིན། སྟོང་པ་ཉིད་དུ་གྱུར་ཡང་སྟོང་པ་མ་ཡིན་ཞེས་གསུངས་ཡོད། དེ་ཡང་ད་དུང་སེམས་པ་ཡོད་པས་སྐྱེ་མེད་འཆི་མེད་རེད། ཀུང་ཡི། རང་ལ་རྟོགས་པ་དེ་སྤྲད་ཞིག་རྙེད་པ་དེ་ལས་སླ་པོ་ཞིག་ཁྱོན་ནས་མ་རེད། རེད་བ་རེད་བ། ཉིན་ལྟར་གཟིམ་སྒོ་ཕྱེ་གཟིམ་སྒོ་རྒྱོབ། གསོལ་ཇ་འབུལ་གལ་ཆེ་བྱེད་རྒྱུ་ཙམ་རེད། ཡིན་ནའི་ང་དང་བཅས་པའི་རྒན་རབས་ནི། ནོར་བུ་ཕོ་རབ་རྔམ་པ་མ་གཏོགས། བློ་གཅིག་སེམས་གཅིག་གིས་ཆོས་མ་བྱས་ཙང་བསྟན་པའི་དོན་ཆེན་འཆུག་པ་མ་ཟད། སངས་རྒྱས་གོ་འཕང་ཡང་མ་ཐོབ་པར། དེ་ལས་ལྡོག་སྟེ་རྒྱུ་རྔམ་སྲོག་གཅོད་དང་མི་གསོད་ཁྲག་སྦྱོར་གྱི་ལས་ངན་བརྩམས་པ་རེད། ཨ། གནོང་འགྱོད་ཆེ། གནོང་འགྱོད་ཆེ། སྤྱན་རས་གཟིགས། ངའི་རྒན་ལགས་ལམ་བར་དུ་ཁྱེད་རང་ལ་སྒོམ་ཁང་ནང་བཞུགས། ཁྱེད་རང་གིས་མི་ཡུལ་གྱི་ཆོས་པ་ཤེས་ཀྱང་བདུད་ཀྱི་དོམ་ནག་ཅིག་གནོད་སྐྱེལ་ག་དང་ངའི་རྒན་ལགས་དར་སེང་ཁུར་བཅུག་གནང་ཤག་ང་ཁྱེད་རང་སྐུ་མདུན་ལ་དར་སེང་ལེན་ག་བཅར་བ་ཡིན། སྤྲེལ་རྒན་ཁྱོད་རང་རང་སྣང་གང་ཤར་རང་རེད། བདུད་རྒྱལ་དོམ་ཁོས་དར་སེང་བརྐུས་ན། རང་ངའི་ས་ནས་དགོས་ཟེར་ཡ་ག་རེ་ཡིན་པ། ཚང་མ་བཟོ་མཁན་སྤྲེའུ་སྡུག་པ་ཅན་ཁྱོད་རས། ནོར་བུ་ངོམ་སོ་བརྒྱབ་རྗེས་མི་ལ་བསྟན་ཚར་རེད། ཁྱོད་ཀྱིས་ད་དུང་རྩུབ་སྤྱོད་སྤེལ་བ་དང་རླུང་འཕྲིན་བཏང་ནས། ངའི་སྤྲིན་ཞག་རྒྱུད་སྨད་སྒོམ་ཁང་མེ་སྲེག་བཏང་། ཁྱོད་ད་དུང་ངའི་རྩ་ལ་རྙོག་དྲ་བཤད་ག་ཡོང་གི་ཡོད་པས། ད་ཆ་དེ་སྤྱན་རས་གཟིགས་ཀྱིས་མཁྱེན་ཤག་སྤྱན་རས་གཟིགས་ཀྱིས་དགེ་ཕྲུག་ང་གུ་ཡངས་ཡོད་པ་མཁྱེན། ཡིན་ནའི་བདུད་རྒྱལ་ཁོས་དར་སེང་ཕྱིར་སྤྲོད་བྱེད་རྩིས་བྱེད་ཀྱི་མི་འདུག་རྒན་ལགས་ཀྱིས་ཐུགས་རྗེ་དྭངས་མ་འདོན་གནང་རྗེས་དགེ་ཕྲུག་ང་མགོ་ཡུ་ཧོ་ཧོ་བཟོ་བར་བསམ་པས་སྤྱན་རས་གཟིགས་ཀྱིས་བྱང་ཆུབ་སེམས་དཔའ་དགོངས་ཏེ་བདུད་རྒྱལ་ཁོ་བཏུལ་རོགས་གནང་། ཐང་སན་ངོ་ལ་བལྟས་རྗེས་ངས་རང་དང་མཉམ་དུ་ཐེངས་གཅིག་ཡོང་ཆོག་སྤྱན་རས་གཟིགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཏི་སི། ཨ་ཙི། ཏི་སི་ཁྱོད་ཤི་ཅི་ཡོད་ཀྱི། སྤྲེལ་རྒན་ཁྱོད། སྦྱོར་བ་རྩུབ་སྤྱོད་ད་ག་རང་རེད་ཤག་ཁོས་རང་གི་དར་སེང་བརྐུས་མེད་ལ། ཁྱོད་ངོ་མ་ཤེས་པས་མ་ཚད་ཞེ་འགྲས་འཁོན་འགྲས་གང་ཡང་མེད་པར། ཁྱོད་ཀྱིས་ཁོ་བསད་རྗེས་ག་རེ་བྱེད་ག། སྤྱན་རས་གཟིགས། ཁྱེད་རང་གིས་མཁྱེན་གྱི་མ་རེད། ཁོ་བདུད་ཀྱི་དོམ་ནག་ཁོའི་དྲག་པོ་རེད། ཁ་སང་ཁོ་པ་གོས་དཀར་ཁོ་གཉིས་གཅིག་མཉམ་དུ་སྤང་གཤོང་སྒང་ལ། གནངས་ཉིན་ཀ་དོམ་ནག་ཁོའི་སྐྱེས་སྐར་རེད། ཆོས་གོས་ལྷན་ཚོགས་ལ་ཡོང་གི་ཡིན་ཟེར་གི། བྱས་ཙང་ངས་ཁོ་ངོ་ཤེས་ཀྱི་ཡོད། སྤྱན་རས་གཟིགས། གཟིགས་དང་། ད་ཆ་དེ་བདུད་སྲིན་དེའི་སྤྱན་གྱི་རེད་ཤག། འདི་འདྲའི་ཡིན་ནའི་བསད་རྗེས་ག་རེ་བྱེད་ག། ད་གཡུག་ཞོག། རང་གི་རྒན་ལགས་དེ་བཞུགས་ཡོད་ན། ཁོང་གིས་ཐུགས་རྗེའི་གདམས་ངག་ཚར་ཁ་ཤས་ཤིག་འདོན་གནང་གི་རེད། སོ་དེ་རེད་ཤག། སོ་དེ་རེད་ཤག། ལགས་སོ། ང་ཁེ་བཟང་རག་སོང་། སྤྱན་རས་གཟིགས། ཁྱེད་རང་སྐུ་ལས་སྐྱོན་པ་ཁྱེད་མ་སོང་། འུ་ཁུང་། རང་ལ་ཇུས་མཁས་པོ་ག་རེ་ཡོད། སྤྱན་རས་གཟིགས། ལགས་སོ། ང་བཀའ་མོལ་ཞུ་ཡ་ཡིན། ཇུས་ལན་ཇུས་ཀྱིས་ལོབ་ས། སྤྱན་རས་གཟིགས་ཀྱིས་ཞལ་བཞེས་གནང་མ་གནང་ང་ལགས་སོ་གིས་ཤེས་མ་སོང་། རང་ཤོད་དང་། སྤྱན་རས་གཟིགས། གཟིགས་དང་། སྡེར་མ་འདིའི་ནང་ལ་བདུད་རྩི་རིལ་བུ་གཉིས་འདུག། འདི་བདུད་རྒྱལ་ཁོ་ཐུག་འཕྲད་བྱེད་དུས་ཀྱི་ངོ་འཕྲད་ལག་རྟགས་ཤིག་ཁྱེད་རང་གིས་ཞལ་བཞེས་གནང་ན་ཚེ་རིང་ཁྱེད་ཅག་འཛིང་དགོས་མ་རེད། ཁྱེད་རང་གིས་ཞལ་བཞེས་མ་གནང་ན་ཁྱེད་རང་ནུབ་ལ་ཐད་ཤིག་ང་ལམ་སང་ནི་ཤར་ལ་འགྲོ་གི་ཡིན། ཐང་སན་བླ་མའི་དར་སེང་ཁོ་སྤྲད་བཤད་རྒྱུ་རེད། སྤྲེལ་རྒན་རང་ཁ་རྒྱག་ལ་དཔེ་རེད། བཤད་ཚར་ཡག་མེད་པ་དེ་འདྲ་ག་འདྲས་རེད། དེ་འདྲས་རེད་བ། དེ་འདྲས་རེད་བ། ཅི་རེད་ཟེར། འདི་དངོས་གནས་ཇུས་ཡག་པོ་ཅིག་རེད། རང་གི་ཇུས་བཟང་ག་རེ་རེད། ཅི་རེད་ཟེར་གཟིགས་དང་། སྡེར་མ་འདི་སྒང་ལ་ལིང་ཤུའི་ཙི་བཀོད་ཤག་ངས་བལྟས་ན་ཏན་ཏན་བདུད་སྲིན་འདིའི་མིང་རེད། ཅི་རེད་ཟེར་ཁྱེད་རང་གིས་བདུད་སྲིན་འདི་འཕྲུལ་གནང་དང་། ང་ལམ་སང་གིས་རིལ་བུ་གཅིག་བཟས། རིལ་བུ་ཆེ་གཅིག་ལ་སྤྲུལ། ཁྱེད་རང་གིས་རིལ་བུ་འདི་གཉིས་བསྣམས་རྗེས། བདུད་རྒྱལ་དོམ་ནག་ཁོ་བདུད་ཁར་ཐད་དང་། དེ་ནས་ཁོ་རིལ་བུ་ཆེ་དེ་ཟར་བཅུག་རིལ་བུ་དེ་ཁོའི་གྲོད་ཁོག་ནང་སླེབས་མ་ཐག་ངས་བྱ་སྤྱོད་སྤེལ་ཆོག་གལ་སྲིད་དོམ་ནག་ཁོས་དར་སེང་རྩིས་མ་སྤྲད་པ་ཡིན་ན། ངས་ཁོའི་གྲོད་པ་དང་རྒྱུ་མ་ཚང་མ་བཏོན་བཞག་སྤྲེའུ་ཁྱོད། དེ་འདྲའི་སྡུག་སེམས་གནང་ག་ལ། དེ་འདྲའི་རེ་བ་རེ་བ། དཔེ་ཤེས། དཔེ་ཤེས། ཁྱེད་རང་བདུད་སྲིན་སྤྱན་རས་གཟིགས་རེད། ཡང་ན་སྤྱན་རས་གཟིགས་བདུད་སྲིན་རེད། འོ་ཁོང་། སངས་རྒྱས་དང་བདུད་སྲིན་གཙོ་བོ་སེམས་རེད། ཡོད་པ་ནི་མེད་པ་ཡིན་ཆད་པ་རེད། ཡ་ཕེབས་པ། གཅེན་པོ། གྲོགས་པོ་ཁྱེད་རང་ཕེབས་ཙམ་གྱིས་གཞུང་འབྲེལ་འོས་འགན་ཁེངས་སོང་། གྲོགས་པོ་ངས་བདུད་རྩི་རིལ་བུ་འབུལ་རྗེས་རྒྱལ་པོ་ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ཙི། ཐུགས་རྗེ་གནང་། ཞུ་ད། ཞུ་ད། ཕེབས་དང་། གྲོགས་པོ། ད་ངོ་གནོང་དགོས་པ་རང་རེད། གལ་སྲིད་སུན་ཝུ་ཁུང་ཁོས་རྒན་རིན་པོ་ཆེ་སྤྲུལ་བྱས་དེ་སླེབས་བྱུང་། ཏོག་ཙམ་མ་གཏོགས་ཁོའི་མགོ་སྐོར་ཚུད་འགྲོ་ཡིན། སུན་ཝུ་ཁུང་ཁོ་དྲན་རྒྱུ་དགོས་པ་སོང་ཙང་གཅེན་པོ་ཁྱེད་རང་གཟབ་གཟབ་གནང་ལ། ཨོ། ལགས་སོ་ལགས་སོ། གཅེན་པོ། བདུད་རྩི་རིལ་བུ་ངས་མདང་དགོང་མཚན་གང་བཙོང་རྒྱག་བྱས་པ་ཡིན། ཆེ་གཅིག་དང་ཆུང་གཅིག་ཡོད། ཆེ་དེ་ཁྱེད་རང་མཆོད་ན་དགུང་ལོ་སྟོང་ཕྲག་བརྟན་གྱི་རེད། ཨ་ཙི། ང་ན་ངའི་སྤུན་མཆེད་ཁྲུང་ཁྲུང་དང་ཁྱད་མེད་ཙང་ངས་ཆེ་དེ་ཟས་ན་ག་པར་ཡོང་གི་རེད། ལགས་སོ་ལགས་སོ་ལགས་སོ། རིལ་བུ་ཆེ་དེ་ཁྱེད་རང་མཆོད་ཤིག་གཅེན་པོ་ཁྱེད་རང་ཐུགས་འཛིན་ལ། ཆེ་དེ་ཆེད་མངགས་གཅེན་པོ་ཁྱེད་རང་གི་འཁྲུངས་སྐར་ལ་བཙོང་རྒྱག་བྱས་པ་ཡིན། ཆུང་པོ་ངས་ཟ་རྔམ་བྱས་ཟས་པ་ཡིན་ན་ག་པར་ཡོང་གི་རེད། གཅེན་པོ་ཁྱེད་རང་མཆོད་ཤིག་ཡང་ང་བཀའ་དྲིན་ཆེ། ངས་བདུད་རྩི་རིལ་བུ་དེ་ཟས་ཚར་བའི་རྗེས་ལ་དར་སེང་དེ་མར་བཏོན་བྱས། ཁྱེད་རང་དང་མིག་གི་ལོངས་སྤྱོད་བྱེད་རྒྱུ་ཡིན། ཡོང་ང་ཡོང་ང་། ཨ་ཙི། གྲོགས་པོ། བདུད་རྩི་རིལ་བུ་དེ་མེ་རྒྱུན་མ་བཏང་གོང་ནས་ཁོ་རང་རང་བཞིན་གྱིས་གྲོད་ཁོག་ནང་འཛུལ་ཕྱིན་སོང་། བདུད་རྩི་རིལ་བུ་རེད་པ། སྤྱིར་བཏང་རིལ་བུ་དང་ག་པར་འདྲ་གི་རེད། ཡང་སྒོས་བདུད་རྩི་རིལ་བུ་འདིས་རྒྱལ་པོ་ཁྱེད་རང་གི་གློ་སྙིང་གྲོགས་ཅིག་ལྟ་འདོད་ཡོད་རེད། ཨ་ལས། ཨ་ཙི། ཁྱོད་ཡང་ངའི་སུ་ཡིན་པ། རང་སྐད་བྱས་ན། ཁྱོད་རང་ཡང་ཕྱི་མའི་སུན་ཝུ་ཁུང་ཁོའི་སྤྲུལ་པ་ཡིན་གྱི་མ་རེད་པ། རང་སྐད་ནོར། སུན་ཝུ་ཁུང་རང་གི་གྲོད་ཁོག་ནང་ཡོད་རེད། ག་རེ། ཡ། ཡ། ཨ་རོ། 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 ངས་ད་ལྟ་ཁྱེད་རའི་གློ་སྙིང་ནག་པོ་དེ་འཕུར་བྱས་བསྡད་ཡོད་ད། ངས་སུན་ཝུ་ཁུང་ཁྱོད་ག་ཅི་བྱེད་ཡོད། ངས་ཁྱེད་རའི་སྙིང་དང་ཁོག་གློ་དེ་བཀོག་བཞག་ཨ་རོ། ཨ་རོ་མི་ཤོག་ད། ཨ་རོ་མི་ཤོག་ད་བྱས། མགྱོགས་པོ་མི་ཤོག་ད། ཨ་རོ། ཨ་རོ། མགྱོགས་པོ་ཁོ་གསོད། ཨ་རོ། ཁྱེད་རང་། ཁྱེད་རང་། ཁྱེད་རང་ཡང་ངའི་སུ་ཡིན་པ། ཨ་རོ། ཨ་རོ། ཁྱེད་རང་། ཁྱེད་རང་སྤྱན་རས་གཟིགས་རེད་འདུག་པ། བདུད་རྒྱལ་དོམ་ནག་ད་མགྱོགས་པོ་དར་སེང་ལེན་ཤོག་ཨ་རོ། སྤྱན་རས་གཟིགས་ཏོག་ཙམ་བཞག་ན་ད། ང་ད་ལྟ་རོལ་རྩེད་ངོ་མ་སོང་། སྤྱན་རས་གཟིགས། སྲོག་སྐྱོབ་རོགས་གནང་། སྲོག་སྐྱོབ་རོགས་གནང་། སྤྱན་རས་གཟིགས། ཨ་རོ། ཝུ་ཁུང་ག་ལེར་བྱེད། ཁོ་པ་དར་སེང་ལེན་ག་གཏོང་། སྤྱན་རས་གཟིགས། ང་ད་ལྟ་རོལ་རྩེད་ངོ་མ་སོང་། ཟེར་རྒྱབ་ནས་ལྷག་པ་ཐག་ཆོད། གལ་སྲིད་དུ་བ་ཙམ་ལ་ཙ་ག་བྱེད་ད་ངས་ཁྱེད་རའི་གྲོད་པ་དེ་རེད་ཤག་ངས་ལེན་ག་བྱེད་ཆོག་ངས་ལེན་ག་བྱེད་ཆོག་ང་མགོ་སྐོར་དགོས་ཀྱི། སྤྱན་རས་གཟིགས་བྱེད་རོགས་གནང་། ཨུ་ཁུ་ད་མར་ཐོན་ཤོག་དར་སེང་ལག་པར་རག་ཚར་བྱུང་། ཁྱེད་ན་རེ། ཁ་དང་མེ་མེ། རྒྱལ་གཅེས་པས། ཤ་ད། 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 ང་དེ་ཡིན། ང་དེ་ཡིན། ཁྱེད་རང་ལས་ཅིང་ཤི་ཤི་ཡ། ད་ཚོ་ཡོད་ཅེ་ལག་ས་ད་ཆ་ཅིག་ སྤྱན་རས་གཟིགས་ཚེ་ཐར་གཏོང་རོགས་གནང་། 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 ད་སྟོན་མ་གནང་རོགས། སྤྱན་རས་གཟིགས་ད་སྟོན་མ་གནང་རོགས། ཨ་རོ། ང་བདེ་མོ་མི་འདུག་ད་སྟོན་མ་གནང་རོགས། བྱོལ་སོང་གིས་ཁྱོད་མཐོལ་བཤགས་ཕུལ་གྱིས། ཕུལ་ཡིན། ཕུལ་ཡིན། ང་མཐོལ་བཤགས་ཕུལ་གྱི་ཡིན། ཕྱི་མའི་ལམ་དང་། ཨུ་ཁུ། ཁོའི་ཚེ་སྲོག་ལ་བར་ཆད་མ་གཏོང་ཞིག་ང་ཁོ་ཉར་བྱས་ཕན་ཐོགས་འདུག་སྤྱན་རས་གཟིགས་ཁོ་ཉར་ན་ཅིག་ག་གནང་ག་ངའི་ཞིང་ཁམས་ལ་སྲུང་བྱ་བྱེད་མཁན་མེད། ངས་ཁོ་ཁྲིད་དེ་ལྷ་སྲུང་ལྷ་ཆེན་ལ་བསྐུལ་གྱི་ཡིན། འགྲོ་བ་རིགས་དྲུག་གི་སྐྱབས་གནས་སྤྱན་རས་གཟིགས་ཡིན་རིགས་ཆོག་ཤག་དུས་ག་རེ་ནས་ཉར་ན་གི། ང་ལག་སོན་ལ་གདམས་ངག་དེ་འདྲ་ཞིག་ཐོབ་པ་ཡིན་ན། ངས་ཚར་སྟོང་ཕྲག་མང་པོ་འདོན་བྱས་ལ་ལུང་ཀུན་གྱི་བདུད་ཚང་མ་བསད་ཤག་ཝེ། ཡར་ལངས་བྱས་གུས་ཕྱག་ཕུལ་མེད་པས། སྤྱན་རས་གཟིགས་ཚེ་ཐར་གཏོང་རོགས་གནང་། ང་མཐོལ་བཤགས་ཕུལ་འདོད་ཡོད། སྤྱན་རས་གཟིགས་ཚེ་ཐར་གཏོང་རོགས་གནང་། ང་མཐོལ་བཤགས་ཕུལ་འདོད་ཡོད། རྒན་ལགས། རྒན་ལགས། དར་སེང་ཁྱེད་ཡིན། རྒན་ལགས་གཟིགས་དང་། དར་སེང་ཁྱེད་ཡིན། ལེས། ད་རེས་རང་དཀའ་ལས་ཁག་སོང་། ང་དཀའ་ལས་མ་བྱུང་། སྤྱན་རས་གཟིགས་མཛད་འཕྲིན་རེད། ངས་ཕྱག་རོགས་ཞུས་ཙམ་ཡིན། ད་གཞི་ནས་དངོས་པོ་དོ་བདག་ལ་ཕུལ་ཐུབ་སོང་། ཨ་མི་ཏཱ་བྷས་མཁྱེན། ཨ་མི་ཏཱ་བྷས་མཁྱེན། སྤྱན་རས་གཟིགས་བཀའ་དྲིན་ཆེ། ཨུ་ཁུ། ད་དར་སེང་ལག་པར་རག་པ་རེད། ང་རང་གཉིས་བསྡུ་གསོག་རྒྱབ་བྱས་ཐོན་འགྲོ། ལེས། རྒན་ལགས་ཐད་དོ། ཝང་ཡི་རྟ་ཁྲིད་ཤོག་ཁྱེད་རང་ཚོས་རྡོ་ཆས་ལེན་ཤོག་ལགས། རྒན་ལགས་ཐད་དོ། འགྲོ། ད་རེས་ཀྱི་བསླབ་བྱ་གཏིང་ཟབ་འདི་དགོན་པའི་གྲྭ་བཙུན་ཡོངས་ཀྱིས་ངེས་པ་གྱིས་ཤིག་རིན་པོ་ཆེ་ཕེབས་ལམ་ཐུགས་འཇགས་གནང་དགོས། ཨ་མི་ཏཱ་བྷས་མཁྱེན། བླ་སྤྲུལ་རིན་པོ་ཆེ། བླ་སྤྲུལ་རིན་པོ་ཆེ་ཨ་ལས་བཞུགས་དང་། རྒན་ལགས། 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 བླ་སྤྲུལ་རིན་པོ་ཆེ། གུས་པས་ཆེད་མངགས་ཕེབས་སྐྱེལ་ཞུ་བར་བཅར་བ་ཡིན། ཨུ་ཁུ། མགྱོགས་པོ་དར་སེང་ང་སྤྲོད་དང་། མགྱོགས་པོ་ང་སྤྲོད་དང་བྱེད། མགྱོགས་ཙམ། རྒན་རིན་པོ་ཆེ། དར་སེང་འདི་ཁྱེད་རང་ལ་ཕུལ་བ་ཡིན། ད་འདི། བླ་སྤྲུལ་རིན་པོ་ཆེ། རྒད་པོ་ང་ལོ་270་སོན་པ་དེ་སྟོང་པ་རེད་ཤག་ཚེ་གང་སྒོམ་སྒྲུབ་བརྒྱབ་བྱས་གྲུབ་པ་ཐོབ་རྒྱུ་བསམ་བྱུང་། ཡིན་ནའི་ད་ལྟ་གཞི་ནས་ནོར་བུ་གང་ཡིན་ཤེས་བྱུང་། དམ་ཆོས་ཞུས་ཏེ་ཚེ་ལས་འདས་ཀྱང་ཆོག་རྒད་པོ་ང་དགོན་པ་ནས་ཐོན་ཏེ་ཧྭ་ཤང་བྱེད་ཀྱི་མེད། ཤི་མ་གཏོགས་ཧྭ་ཤང་གི་མཚན་བཟང་པོ་དེ་མཛད་པ། རྒན་གཅིག་འདི་འདྲ་ཡོད་མ་རེད། ཞག་གཉིས་ཀ་སངས་རྒྱས་སྐུ་མདུན་ལ་འགྱོད་བཤགས་བྱེད་བྱེད་དེ། བཙུན་པ་ང་ཡང་མཚན་གནས་བབས་ཏེ་སྒོམ་སྒྲུབ་བསྐྱར་མ་བྱ་རྒྱུ་དང་། སྒོམ་ཁང་འདི་ཝང་ཡི་ལ་རྩིས་སྤྲད་རྒྱུ་ཡིན། ཝང་ཡི་གིས་ཐུགས་རྗེ་ཆེན་པོའི་སྒོམ་ཁང་འདི་བསྐྱར་བཞེངས་བྱས་ནས་ཕྱོགས་བཞི་མཚམས་བརྒྱད་ཀྱི་དད་ལྡན་པ་གནས་གཟིགས་ཡིད་དབང་འཕྲོག་ཐུབ་ངེས་ཡིན་པ་ཡིད་ཆེས་ཡོད། མེད་མེད་མེད། གཉེན་ཆུང་ང་ཤེས་པ་དམན་པས་ ཐུགས་རྗེ་ཆེན་པོའི་སྒོམ་ཁང་གི་སྔར་ཡོད་གཟི་བྱིན་སླར་གསོ་བྱེད་ཁག་པོ་ཡོང་གི་རེད་བསམ་གི། ད་ལྟ་རང་ལ་བསྔགས་བརྗོད་བྱས་མ་ཐག་ཡིན། ད་ཡང་གླེན་རྟགས་འདི་འདྲས་བྱེད་དགོས་དོན་གང་ཡིན། དགོན་པ་ཆེ་ཆུང་ལ་མ་ལྟོས་པར་དཀོན་མཆོག་ཡོད་ན་དར་རྒྱས་ཡོང་། ཁྱེད་རང་ཚོའི་སྒོམ་ཁང་ལ་དཀོན་མཆོག་ཡོད་ན། གྱང་དམར་རྫ་གཡང་དང་གསེར་ཟངས་སྐུ་འདྲ་མེད་ཀྱང་། དད་ལྡན་དམངས་ཀྱིས་གནས་དམ་པར་བཀུར་གྱི་རེད། རིན་པོ་ཆེས་གསུངས་པ་བདེན་པ་རེད། བྱས་ཙང་དར་སེང་འདི་མ་སྐྱེས་ང་ལོག་ཡག་ཡོད་མ་རེད། རྒན་རིན་པོ་ཆེ་འདི་འདྲས་མ་གནང་དང་། རལ་གྲི་ས་ལ་གཡུགས་ཏེ་དམ་པའི་ཆོས་ཞུ་ཟེར་ཟེར་ཡོད་རེད། ད་ག་རེད་རྒན་རིན་པོ་ཆེ། ཁྱེད་རང་འདིར་བཞུགས་རྗེས་མུ་མཐུད་ང་ཚོར་བཀའ་སློབ་ཡོད་པ་མཁྱེན། ད་ལྟའི། ལྷན་རྒྱས། བཞུགས་གདན་འཇགས། རྗེས་སུ་མཇལ་ཡོང་། ཨ་མི་ཏཱ་མཁྱེན། ང་གཉིས་འགྲོ། རྒན་ལགས་ཁྱེད།